ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཟླ་བ་འདིའི་ཚེས་25ཉིན་ལ་ཡ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34བདག་གིར་བཞེས་པའི་སྐུའི་འཁྲུངས་སྐར་དང་། དེ་སྔ་ཕྱི་ལོ་1995ལོའི་ཕྱི་ཟླ་5པའི་ཚེས་17གྱི་ཉིན་ལ་ཡ་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་བྱས་ནས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་28འཁོར་བར། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་གཙོས་པའི་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་ངོས་ནས་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིག་རྒྱབ་རིན་པོ་ཆེ་མཆོག་གདན་ཞུ་གནང་བའི་སྒོ་ནས། རིན་པོ་ཆེ་མཆོག་དང་ལྷན་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ད་ལྟའི་གནས་སྟངས་རེད། ད་ག་ནང་བཞིན་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ་བྱས་ནས་གདན་སའི་ངོས་ནས་ཀྱི་ད་ལན་གྱི་ཞུ་གཏུག་ལས་འགུལ་དེ་ག་རེ་ཆགས་ཀྱི་ཡོད་མེད། ས་གནས་ག་བ་ལ་ཡ་འདུག་བྱས་ནས་ཞུ་གཏུག་གནང་གི་ཡོད་མེད་སོགས་ཀྱི་སྐོར་ལ་ཡ་དྲ་ཐོག་གི་བརྒྱུད་བྱས་ནས་བཀའ་འདྲི་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་རིན་པོ་ཆེ་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ཐོག་མ་དེ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། ལགས་སོ། ཨ་ནི་རིན་པོ་ཆེ་ད་ད་ལྟའི་ཆ་ལ་ཡ་རིན་པོ་ཆེ་ག་བ་ལ་ཡོད་ན། ད་ད་ལྟ་དེ་དབྱིན་ཇིའི་རྒྱལ་ས་ལོན་ཌོན་ཟེར་དེ་བསྡད་ཡོད་ལ། ལགས་སོ་རིན་པོ་ཆེ། ད་ད་ལན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34བདག་གིར་བཞེས་པའི་དུས་ཚོད་འདི་དང་རེད། ད་ག་ནང་བཞིན་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་འདུག་བྱས་ནས་རྒྱ་ནག་གིས་བཙན་ཁྲིད་བྱས་བྱས་ནས་ད་ད་ལོ་ལོ་28འདུག་འཁོར་གྱི་ཡོད་དུས་སྐབས་སུ་གདན་སའི་ངོས་ནས་ཐེངས་འདི་གི་ཞུ་གཏུག་གནང་ཡུལ་གྱི་ས་ཚིགས་དེ་ག་བ་ཆགས་ཀྱི་ཡོད་མེད་དང་མཉམ་དུ་ལ་ཡ་ད་ད་ལན་གྱི་ཞུ་གཏུག་ནང་ལོགས་ལ་ཡ་བརྡ་ལན་གཙོ་བོ་འདྲ་ཅིག་ག་རེ་བསྣམས་ཕེབས་ཀྱི་ཡོད་ན། རྒྱ་གར་ནས་ཐོན་པ་ནས་བཟུང་སྟེ་ཨ་རིའི་ས་གནས་ཁ་ཤས་ཅིག་ལ་ཡ་ད་ཆོས་ཕྱོགས་ཀྱི་བྱེད་སྒོ་ཁ་ཤས་ཅིག་བྱེད་དགོས་ཆགས་པ་རེད། ཨ་ནི་བྱས་ཙང་དེ་ཚར་བྱས་ཨ་ནི་ཁེ་ན་ཌ་ལ་བཅར། ཨ་ནི་ཁེ་ན་ཌ་ལ་ཡ་ད་ལྟ་དེ་ཨོ་ཊ་ཝ་ལ་ཡ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་ད་ཚོགས་ཆུང་ཐོག་ལ་ཡ་ཉན་ཞིབ་འདུག་སེ་བྱས་པ་རེད། ཨ་ནི་དེ་ག་ནང་བཞིན་ད་ཕ་གིའི་ས་གནས་དཔོན་རིགས་ཁག་ཁ་ཤས་ཅིག་འདུག་སེ་མཇལ་རྒྱུ་བྱུང་བ་རེད། དེ་ནས་ཚུར་ད་ད་ལྟ་དབྱིན་ཇི་ལུང་པ་ལ་ཡ་འདུག་སེ་འབྱོར་བསྡད་ཡོད་རེད། ཨ་ནི་དོན་གཅོད་ཁང་དབྱིན་ཇིའི་དོན་གཅོད་ཁང་ནས་ན་ནིང་འདུག་སེ་ལས་འགུལ་ཐོག་ལ་ཡ་འདུག་སེ་གོ་སྒྲིག་འབོད་སྐུལ་ཞུས་པ་རེད། ཞུས་པ་གཞིར་བཟུང་གིས་གྲོས་ཚོགས་འཐུས་མི་རྣམ་པ་ཚོ་གིས་དང་ལེན་གནང་བྱས་ད་ད་རིང་དེ་སྐུ་ངོ་སྲིད་སྐྱོང་མཆོག་དང་དེ་ག་ནང་བཞིན་ང་རང་ཚོ་དེ་ལྷན་བཅར་ཞུས་བྱས་ཉན་ཞིབ་ད་ཐོག་ལ་ཡ་གྲུབ་ཚར་ཚར་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། རིན་པོ་ཆེ་ད་ལྟའི་ཞུ་གཏུག་གི་ལས་རིམ་འདིའི་ཁྲོད་ནས་ཡ་ད་ཅིག་བརྡ་ལན་འདྲ་བོ་གཙོ་བོ་ག་རེ་བསྣམས་ཡོད་རེད་ལ། ད་བརྡ་ལན་དེ་གཙོ་བོ་དེ་ད་སྤྱིར་བཏང་ཁོ་ས་གནས་སོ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 ་ལ་ཡ་མི་འདྲ་བ་ཏོག་ཙམ་ཆགས་ཀྱི་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་དཔེར་ན་ཁེ་ན་ཌ་ལ་ཆ་མཚོན་པ་ཡིན་པ་ཡིན་ན། ཨ་ནི་ན་ནིང་ད་སྐུ་ངོ་སྲིད་སྐྱོང་མཉམ་དུ་ལྷན་བཅར་ཞུས་བྱས་དེ་དུས་དོན་ཚན་ལྔ་ཅིག་འདུག་སེ་ཞུས་པ་རེད། ད་དོན་ཚན་ལྔ་དེའི་ནང་ནས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕེབས་ཐུབ་ཡ་དང་། ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡོད་པའི་གི་གཉིས་སྨན་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་གཙོ་བོ་གནང་རོགས་བྱེད་ཟེར་གྱི་དོན་ཚན་གཅིག་དེ་རེད། དེ་ནས་དོན་ཚན་གཞན་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཆ་ནས་ཞུས་པ་ཡིན་ན། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ཆ་མཚོན་པ་ཡིན་ན་ད་གར་སོང་ཆ་མེད་དུ་གྱུར་ནས་མི་ལོ་28འཁོར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དཔེར་ན་རྒྱ་ནག་ཏུ་ཡོད་པའི་གི་ཨ་ནི་ཁེ་ན་ཌའི་གཞུང་ཚབ་ལ་ཡ་ཨ་ནི་འབོད་སྐུལ་ཟེར་ན་རེད། ཨ་ནི་གྲོས་ཚོགས་ལ་ཡ་ཨ་ནི་ཁྲིམས་འཆར་གཏན་འབེབས་གནང་རོགས་གནང་། གང་ཡིན་ཟེར་ན་གཞུང་ཚབ་པ་དངོས་སུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཇལ་འཕྲད་འམ་ཡང་ན་དེའི་ཐོག་ལ་མཇལ་འཕྲད་ཡོང་ཡག་གི་ཐོག་ལ་ཨ་ནི་ཁྲིམས་འཆར་གཏན་འབེབས་གནང་རོགས་བྱེད་ཟེར་བྱས་ཅིག་རེད། དེ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ད་འཛམ་གླིང་སྤྱི་ལ་ཡ་གོ་རྟོགས་སྤེལ་ཡག་གི་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡ་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་རེད། བྱིས་པའི་ཐོབ་ཐང་ཡིན་ནའི་འདྲ་ག་འདྲ་ཡིན་ནའི་ད་རང་དབང་མེད་པའི་གི་ཨ་ནི་ཅིག་གི་མཚོན་རྟགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེའི་ཐོག་ནས་ཨ་ནི་གཟེངས་རྟགས་གལ་ཆེ་ཞིག་ཕུལ་ཐུབ་ན་བྱས་བྱས་ཅིག་རེད། དེ་ནས་ད་བཞི་པའི་25དང་ལྔ་པའི་17ཉིན་འཁྲུངས་སྐར་དང་འཛིན་བཟུང་གི་ཉིན་མོ་འཁེལ་གྱི་ཡོད་པ་སོང་ཙང་ཨ་ནི་འཁྲུངས་སྐར་དང་ཨ་ནི་འཛིན་བཟུང་གི་ཉིན་མོ་སྲུང་བརྩི་གནང་རོགས་གྱིས། འོ་འདུག་སེ་ཞུས་པ་རེད། ཨ་ནི་དེ་དང་ཆ་མཚུངས་པའི་ད་ང་རང་ཚོ་ཡབ་ཡུམ་སྐུ་འཁོར་དང་བྱ་བྲལ་རིན་པོ་ཆེ་རེད། ཆབ་སྲིད་བཙོན་པ་ནས་མགྱོགས་ནས་མྱུར་དུ་གློད་གྲོལ་ཐོབ་ཡ་དང་དེ་ཚོ་གི་ཐོག་ལ་ཡ་གཙོ་བོ་ཅིག་ཁེ་ན་ཌ་གཞུང་ལ་འདུག་སེ་ཞུས་པ་རེད། ད་དེ་ནས་དབྱིན་ཇི་གཞུང་ལ་ཡ་ཆ་མཚོན་པ་ཡིན་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་གཞུང་ཚབ་པ་དངོས་སུ་མཇལ་འཕྲད་འམ་ཨ་ནི་ཁྲིམས་འཆར་གཏན་འབེབས་ཡོང་ཡ། དེ་ག་ནང་བཞིན་ཨ་ནི་ ད་ལྟ་དབྱིན་ཇིའི་གྲོས་ཚོགས་སྔོན་མ་སྔོན་མ་དབྱིན་ཇིའི་གྲོས་ཚོགས་འཐུས་མི་གཅིག་གིས་ད་འདུག་སེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཁོང་ཚོ་རྒྱ་ནག་གཞུང་ལ་ཡ་འདུག་སེ་ནན་སྐུལ་བྱེད་ཡ་དང་དེ་ཚོ་གང་ག་ཞལ་བཞེས་ཐོབ་ཤག་དེ་ཡིན་དུས་དེའི་ཞལ་བཞེས་གང་ཐོབ་པ་དེ་ཨ་ནི་ཐོག་ལ་ཡ་ལས་དོན་ཤུགས་ཆེན་གནང་གི་ཡིན་ཟེར་གསུངས་པ་དེ་ཨ་ནི་ད་ག་འདྲས་གནང་ཡོད་རེད། ད་དེ་མ་མཇུག་སྐྱོང་གནང་ཡ་དེ་གལ་ཆེན་པོ་རེད་ཟེར་བྱས། ད་དེ་མིན་གྱི་དེ་ཚོ་གང་ག་ད་ག་རེ་ཟེར་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕེབས་ཐུབ་ཡ་ལ་སོགས་པ་ད་དེ་ཚོའི་རིགས་དེ་དོན་ཚན་འདྲ་པོ་འདྲ་པོ་ཆགས་བསྡད་ཡོད་རེད་ལགས། ལགས་སེ་རིན་པོ་ཆེ། ཨ་ནི་རིན་པོ་ཆེ་ད་ད་ལྟའི་གི་ཞུ་གཏུག་འདི་དང་འབྲེལ་བྱས་ནས་ད་ཨ་རི་ཁེ་ན་ཌ་རེད། ད་ནང་བཞིན་དབྱིན་ཡུལ་ནང་ལ་ཡ་འདུག་ཟེར་ནས་ཞུ་གཏུག་གནང་ཡ་གི་གནད་དོན་གཙོ་བོ་དེ་འདུག་ངོ་སྤྲོད་གནང་ཡོད་རེད་བ་ལགས། དེ་འདྲ་ཡིན་དུས་སྐབས་སུ་རིན་པོ་ཆེ་ཕར་ལ་བཅར་བའི་སྐབས་སུ་ད་ཅིག་རྒྱལ་སྤྱིའི་གི་དབུ་ཁྲིད་རྣམ་པའི་གི་ངོས་ནས་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་རང་ཚོའི་གི་དོ་སྣང་རེད། ཨ་ནི་དེ་ལ་ཡང་གཟིགས་ཕྱོགས་རེད། ཨ་ནི་ཅིག་གནས་ཚུལ་གླེང་སྟངས་འདྲ་བོ་ཅིག་ག་འདྲས་གནང་གི་འདུག་ད་འདི་ཁོ་རང་ཚོ་ཐུགས་སྣང་ཆེན་པོ་གནང་གི་འདུག་སྤྱིར་བཏང་ཕ་གི་ལ་ཡ་ད་ལྟ་ཕྱི་འབྲེལ་གྱི་རྒྱ་ནག་གི་ཐོག་ལ་ཡ་ད་ཁོ་རང་ཚོ་ཉམས་ཞིབ་གནང་མཁན་ཟེར་དེ་འདྲ་ཁོ་རང་ཚོ་ཚོགས་མི་རྣམ་པ་ཚོ་མཉམ་དུ་ཚོགས་འདུ་རེ་བཀའ་མོལ་བྱུང་བ་རེད། ཨ་ནི་དེ་ན་དཔོན་རིགས་ཁག་རེད། ཚང་མས་ཀྱིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་དངོས་གནས་རེད། ད་བོད་ཀྱི་ད་ལྟ་ང་ཚོ་རང་དབང་མེད་པའི་གི་མཚོན་རྟགས་ལྟ་བུ་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ད་ད་ལྟ་བར་དུ་གར་སོང་ཆ་མེད་དུ་གྱུར་ནས་ཅིག་སྐུ་པར་ཙམ་ཐེངས་གཅིག་ཙམ་ཅིག་མ་གཏོགས་མཇལ་རྒྱུ་མེད་པ་དེ་དངོས་གནས་རེད་ཤག་དེ་ཡིན་དུས་དེ་གཞན་དང་མི་འདྲ་བ་ད་རེད་ཤག་དེའི་ཐོག་ལ་ཡ་ཁོ་རང་ཚོ་གིས་གང་ཐུབ་ཅི་ཐུབ་གནང་གི་ཡིན། ཨ་ནི་ཁོ་རང་ཚོ་ངོས་ནས་ག་རེ་ག་རེ་གནང་ཐུབ་ཡ་ཡོད་རེད་པས། དེ་འདྲའི་གི་ལ་སོགས་པའི་གི་ད་ཅིག་ཐུགས་སྣང་དང་ཨ་ནི་བཀའ་འདྲི་གནང་ཡ་དང་དེ་འདྲའི་ལ་སོགས་པ་དེ་ཚོ་ཧ་ཅང་གི་ཐུགས་སྣང་ཆེན་པོ་གནང་གི་ཡོད་པ་འདྲ་བོ་ཅིག་འདུག་ད་ག་ནང་བཞིན་ད་དབྱིན་ཇི་ཡ་དེ་ང་ཚོ་ཉན་ཞིབ་གྲུབ་པ་རེད། ཉན་ཞིབ་གྲུབ་མཚམས་ལ་ཡ་ཨ་ནི་ད་ལྟ་ཉན་ཞིབ་གཙོ་སྐྱོང་གནང་མཁན་གཙོ་སྐྱོང་བ་ཁོ་རང་གི་དེ་མ་ཐག་ཁོ་རང་གི་ད་དེ་ཉན་ཞིབ་དེ་གྲོལ་མ་ཐག་ཏུ་ཁོ་རང་ཚོ་རྒྱ་ནག་གཞུང་ཚབ་ལ་ཡ་ཕར་ཡི་གེ་ཡིན་ནའི་རེད། དེ་འདྲས་ཅིག་བརྡ་ལན་འཕྲོད་པ་ཅིག་དེ་བྱེད་ཀྱི་ཡིན། བརྡ་ལན་བཏང་གི་ཡིན་ཟེར་བྱས་བྱས་དེ་འདྲས་གསུངས་གནང་སོང་། ད་ཁོ་རང་ཚོ་ཅིག་གི་ཞལ་བཞེས་གནང་ཡ་དང་ཐུགས་སྣང་གནང་ཡ་དང་དེ་ཚོ་ཧ་ལས་པ་བྱུང་སོང་བསམ་བསམ་འདྲ་བོ་ཅིག་འདུག་ལགས་སེ་རིན་པོ་ཆེ། ཨ་ནི་རིན་པོ་ཆེ་ད་ད་ཅི་ངས་གོང་དུ་རིན་པོ་ཆེ་གསུངས་ནང་བཞིན་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་འཁོར་ལྷན་རྒྱས་རེད། ད་ནང་བཞིན་བྱ་བྲལ་རིན་པོ་ཆེ་རྒྱ་ནག་གཞུང་གིས་འདུག་སེ་བཙན་ཁྲིད་བྱས་བྱས་ད་ལོ་28རིང་ལ་འདུག་སེ་གར་སོང་ཆ་མེད་དུ་ལྷག་ཡོད་རེད་བ་ལགས། དེ་འདྲ་ཡིན་དུས་སྐབས་སུ་ད་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་རེད། ད་ནང་བཞིན་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ད་ད་ལྟའི་ཆ་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་དེ་ག་འདྲའི་ཅིག་ལ་ཡོད་པ་ངོས་འཛིན་གནང་གི་ཡོད། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆ་མཚོན་པ་ནི་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ང་ཚོ་ཧ་ཅང་གི་ད་བློ་འཚབ་ཆེན་པོ་འདྲ་པོ་ཅིག་རང་བཞིན་ཅིག་ལ་གནས་བསྡད་ཡོད་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་གང་ཡིན་ཟེར་ན་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཐོག་ལ་ང་ཚོ་ད་སྤྱིར་བཏང་ནས་ད་གོ་སྐབས་འདིའི་བརྒྱུད་ནས་ཞུས་ནས་འགྲིག་གི་འདུག་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་རབ་དང་རིམ་པ་རེད། དེ་ག་ནང་བཞིན་རྒྱལ་སྤྱིའི་གི་གཞུང་རེད། ད་གཞུང་འབྲེལ་མ་ཡིན་པའི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཚང་མས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་ཐོག་ལ་ཧ་ལས་པའི་གི་ཅིག་འཁྲུངས་སྐར་སྲུང་བརྩི་ལ་སོགས་པ་དང་འཛིན་བཟུང་གི་ཉིན་མོ་སྲུང་བརྩི་གནང་ཡ་དང་སོགས་པ་དང་ལས་འགུལ་རབ་དང་རིམ་པ་སྤེལ་གནང་བ་རེད། དེ་དག་ལ་ཡ་ཨ་ནི་ཅིག་གོ་སྐབས་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཅིག་དང་། ད་ག་ནང་བཞིན་ད་དེའི་སྔོན་ལ་ཡ་1995ལོ་ལ་ཡ་ཨ་ནི་ཡ་ཅིག་ཁེ་ན་ཌ་གཞུང་ནས་འདུག་སེ་ཅིག་གནང་བ་རེད། 2017ལོ་ལ་ཁེ་ན་ཌ་གཞུང་ནས་ཡང་ཅིག་ཕར་ནན་སྐུལ་གནང་བའི་སྐབས་སུ་ལན་དེ་ལ་2017ལོ་ལ་ཡ་ཨ་ནི་ལན་ཅིག་འདུག་སེ་ད་སྐུ་གཟུགས་གནས་སྟངས་དེ་ཚོ་བདེ་པོ་ཡིན་པ་དང་ཨ་ནི་ཅིག་གནས་སྟངས་དེ་ཚོ་རང་བཞིན་ད་ལྟ་ནང་བཞིན་རྒྱུན་ལྡན་ནང་བཞིན་འགྲོ་གི་ཡོད་པ་དང་དེ་འདྲའི་གི་གནས་ཚུལ་ཙམ་ཅིག་རྒྱ་ནག་གཞུང་གིས་འདུག་སེ་ལན་བསྐྱོན་གནང་པ་རེད་མ་གཏོགས་གཞན་ཅིག་དེ་འདྲའི་གནས་སྟངས་དེ་འདྲའི་ཅིག་ཡིན་པའི་གི་དཔང་རྟགས་འདྲ་པོ་ཅིག་དཔང་རྟགས་ཁུངས་བཙན་ལྡན་པ་གང་ཡང་བྱུང་ཡོད་མ་རེད། དེ་མེད་དུས་ད་ཅིག་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ཙམ་དུ་མ་ཟད་པའི་བོད་དང་ཧི་མ་ལ་ཡ་གཙོས་པའི་ཅིག་དད་ལྡན་ས་ཡ་མང་པོའི་གི་ད་ཅིག་གི་བློ་འཚབ་རང་བཞིན་ཅན་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། གནང་། རིན་པོ་ཆེ་ད་གོང་དུ་གསུངས་པ་ནང་བཞིན་དང་རེད། ཅིག་བཀའ་ཤག་སྐབས་གོང་མའི་གོང་མ་འདུག་ཟེར་ནས་རིམ་པ་རེད། ད་ནང་བཞིན་ད་ལྟའི་བཀའ་ཤག་རེད་འདུག་ཟེར་ནས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་འབྲེལ་བྱས་ནས་རྒྱལ་སྤྱིའི་གི་ས་གནས་ཁག་ལ་ཡ་འདུག་ཞུ་གཏུག་གནང་གི་ཡོད་རེད་བ་ལགས། དེ་ཞུ་གཏུག་རབ་དང་རིམ་པ་གནང་བ་འདི་གི་དོན་འབྲས་འདྲ་བོ་ཅིག་ག་ཚོད་སོན་གྱི་འདུག་རེད། ད་ང་རང་ཚོ་ གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱི་ད་ཅིག་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ད་ལྟ་བར་དུ་ཏོག་ཙམ་ལས་འགུལ་སྣ་མང་སྤེལ་ཏོག་ཙམ་གནང་པ་དེ་གི་ཨ་ནི་ཅིག་འདི་གི་གཙོ་བོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཞུས་པ་ཡིན་ན། ང་རང་ཚོ་བོད་མི་ད་གཞོན་པའི་ནང་ལོགས་ལ་ད་རྒན་པ་མང་པོ་ཅིག་ལ་ཡང་མ་མཁྱེན་པ་དེའི་གནད་དོན་དེ་མ་མཁྱེན་པ་ཟེར་ཡོད་མེད་པ་འདྲ་པོ་ཞིག་རེད། ད་གཞོན་པའི་ནང་ལོགས་ནས་ཨ་ནི་གཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཇི་ཙམ་གལ་ཆེན་པོ་ཡིན་མིན་གྱི་ཐོག་ལ་ཡང་མཁྱེན་རྒྱ་དེ་ཏོག་ཙམ་ཅིག་དཀའ་ངལ་སྐུ་ངལ་འདྲ་པོ་ཅིག་ཡོད་པ་འདྲ་པོ་ཅིག་དང་། ད་ག་ནང་བཞིན་ད་ཕྱི་ཕྱོགས་ནས་ཨ་ནི་ང་རང་ཚོ་གྲོས་ཚོགས་འཐུས་མི་རེ་མང་པོ་ཅིག་ད་དུས་དང་དུས་སུ་བརྗེ་པོ་སྐྱོན་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་ལ་ཡང་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་། ཨ་ནི་གོ་རྟོགས་ཇི་ཙམ་སྤེལ་ཐུབ་པ་ཚོད་ཀྱིས་ཨ་ནི་དེའི་ཚོད་ཀྱིས་ཨ་ནི་སྐོར་དེ་ལ་ཐུགས་སྣང་གནང་ཡ་དང་། དེའི་ཚོད་ནས་ཨ་ནི་ཅིག་ཚོར་སྣང་དང་ལྡན་པའི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེ་གནང་ཡ་དང་། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ག་སོ་རིམ་པས་ནུས་པ་ཐོན་ཤུགས་ཆེན་པོ་ཐོན་ས་རེད་བསམ་པའི་རེ་བ་ཆེན་པོ་འདུག་ལ། ལགས་སོ། སྤྱིར་བཏང་གི་རིན་པོ་ཆེ་ད་ད་ལྟའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་ལྟའི་གནས་བབ་དང་འབྲེལ་བྱས་ནས་ཡང་ཨ་རིའི་གཞུང་དང་ཨ་རིའི་གྲོས་ཚོགས་རེད། དེ་འདྲའི་གི་བརྒྱུད་བྱས་ནས་ཅིག་གནས་ཚུལ་གོ་ཡ་དེ་འདྲ་ཡོང་གི་འདུག་ད་ལྟ་བར་དུ་དམིགས་བསལ་ཟེར་གོ་ཡ་བྱུང་མ་སོང་ལ། རིན་པོ་ཆེ་དབུས་པའི་བོད་མིའི་སྒྲིག་འཛུགས་རེད་འདུག་ཟིན་ལྷན་རྒྱས་ཀྱི་རྒྱལ་སྤྱིའི་ས་གནས་ཁག་ལ་ཡང་ཞུ་གཏུག་གནང་བསྡད་ཀྱི་ཡོད་རེད་བ་ལ། དེ་གི་ཅིག་ད་ཡར་ཕེབས་ཡ་རེད་མར་ཡོང་ཡ་རེད། དེ་འདྲའི་གི་ཐོག་ལ་ཡང་ད་ཅིག་འགྲོ་གྲོན་མང་པོ་ཞིག་ཕེབས་འགྲོ་གི་ཡོད་དུས་སྐབས་སུ་དེ་ལ་ཡང་གཙོ་བོ་རོགས་རམ་འདྲ་བོ་ཅིག་རོགས་སྐྱོར་འདྲ་བོ་ཅིག་སུས་གནང་དགོས་ན། སྤྱིར་བཏང་ད་སོ་སོ་འདྲ་བོ་ཅིག་ཡར་མར་འགྲོ་དུས་ཆོས་ཕྱོགས་ཀྱི་བྱེད་སྒོ་དང་མཉམ་དུ་ཏོག་ཙམ་འབྲེལ་བསྡད་ཡོད་རེད། ཅིག་དེ་དང་མཉམ་དུ་ད་ཁོ་རང་ཚོ་ཆོས་ཕྱོགས་ཀྱི་བྱེད་སྒོ་ཁ་ཤས་བྱེད་རོགས་བྱེད་ཟེར་དུས་དེ་ས་གནས་ཁ་ཤས་ལ་བཅར་དགོས་པའི་གནས་སྟངས་དེ་འདྲ་ཡོང་གི་འདུག་གཙོ་བོ་ད་དེ་འདྲའི་གི་གནས་སྟངས་དེ་ད་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གནད་དོན་གྱི་ད་གཙོ་བོ་དེ་གོ་སྒྲིག་གནང་མཁན་དེ་ང་རང་ཚོ་ད་འཛིན་སྐྱོང་གི་ཕྱག་ལས་སོང་ཙང་དེ་གཙོ་བོ་དེ་བཀྲ་ཤིས་ལྷུན་པོའི་བླ་སྤྱི་ལྷན་ཁང་ནས་འདུག་སེ་གནང་གི་ཡོད་རེད་ལ། ཨ་རི་གཞུང་གི་ཕྱོགས་ནས་ཡང་ཅིག་གནས་ཚུལ་དེ་འདྲ་གང་ཡང་ཡོང་གི་མེད་པ་ཅིག་གསུངས་སོང་། དེ་འདྲའི་འདུག་ག་སུ་ད་ང་རང་ཚོ་ད་ལྟ་བར་དུ་ལ་ཡ་ད་ཅིག་སྒྲིག་འཛུགས་རེད། ད་ནང་བཞིན་གཞུང་འབྲེལ་མིན་པ་ཚོགས་པ་མང་པོ་ཅིག་གིས་ལས་འགུལ་རབ་དང་རིམ་པ་སྤེལ་གནང་གི་ཡོད་རེད། ད་ནང་བཞིན་ད་ང་རང་ཚོ་ལ་ཡ་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ཡོད་པ་རེད་བ་ལ། ཨ་ནི་ད་ནང་བཞིན་གཞིས་ལ་ཡ་བཀྲ་ཤིས་ལྷུན་པོའི་གདན་ས་ཡོད་དུས་སྐབས་སུ་ཅིག་གདན་སའི་ངོས་ནས་ག་རེ་འདྲ་ཞིག་གནང་གི་ཡོད་ན་ཡང་། གཞིས་ལ་ཡོད་པའི་གི་གདན་སའི་བརྒྱུད་བྱས་ནས་རིན་པོ་ཆེ་གི་གནས་སྟངས་དེ་འདྲ་ཅིག་ཤེས་རྟོགས་ཡོང་གི་མེད་ན་ལ། ད་བྱེས་ཀྱི་གདན་སའི་ཐོག་ནས་ཞུས་པ་ཡིན་ན་ད་མཁན་རིན་པོ་ཆེ་རབ་དང་རིམ་པས་ཀྱི་རེད། ཨ་ནི་ཅིག་ཕྱག་མཛོད་ལས་སྣེ་རྣམ་པ་ཚོ་རབ་དང་རིམ་པས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ད་ཅིག་འཁྲུངས་སྐར་སྲུང་བརྩི་གནང་ཡ་ལ་སོགས་པ་དང་། དེ་ནས་རྐང་འཁོར་གྱི་ལས་འགུལ་སྤེལ་ཡ་ལ་སོགས་པ་དང་། ཁྲོམ་སྐོར་ལ་སོགས་པ་དང་། ད་རབ་དང་རིམ་པས་སྤེལ་གནང་ཡོད་རེད། ཨ་ནི་བྱས་ཙང་དེ་སྤེལ་གནང་ཡོད་རེད། ད་ཅིག་དེའི་བརྒྱུད་ནས་ད་འབྲེལ་ཡོད་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཚང་མ་ལ་ཡ་ཨ་ནི་འབོད་སྐུལ་རེད། ཨ་ནི་ཅེ་ཅིག་ཞུ་ཡ་ལ་སོགས་པ་དང་། དེ་འདྲས་ཀྱི་ཐོག་ནས་ད་ཅིག་ང་ཚོ་བཀྲ་ཤིས་ལྷུན་པོ་རང་ལ་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལྟེ་གནས་ཁང་ཟེར་ཏེ་ཆེད་འཛུགས་བྱས་ཐུགས་ཚོ་ཁོང་རྣམ་པ་ཚོ་གིས་ཐུགས་གསོ་གནང་བྱས། དེ་རབ་དང་རིམ་པ་ད་དེ་སྔོན་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་གང་ས་ལ་ཡ་ཞུ་གཏུག་རིམ་པས་སྤེལ་ཕྱིན་པ་རེད། བྱས་ཙང་དེ་འདྲས་ཀྱི་ཧ་ལས་པའི་གི་སྐུ་ལས་བསྐྱོན་ཡོད་རེད། ད་གཞིས་ཀྱི་ངོས་ནས་བྱས་ན་དེ་འདྲས་བསྐྱོན་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་བར་དུ་ང་རང་ཚོ་གནས་ཚུལ་རག་ཡ་དེ་ཁག་པོ་ཞེ་པོ་ཅིག་ད་གནས་སྟངས་ཅིག་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཤག་བྱས་ཙང་གཞིས་ཀྱི་ངོས་ནས་གདན་སའི་ངོས་ནས་ཡིན་ནའི་ང་རང་ཚོ་བར་དུ་ལ་ཡ་འབྲེལ་བ་དང་གང་ཅིའི་ཐོག་ལ་ཧ་ལས་པའི་གི་དཀའ་ལས་ཁག་པོ་ཅིག་དེ་འདྲས་ཅིག་གི་ཐོག་ནས་ཨ་ནི་གནས་ཚུལ་དེ་ཚོ་ཁག་པོ་ཅིག་རེད་ཤག་ཞུ་ཡ་ཡིན། ལགས་སོ། ད་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ན་ཅིག་རྒྱལ་སྤྱིའི་ས་གནས་ཁག་ལ་ཡ་ཞུ་གཏུག་གནང་ག་ལ་ཡ་ཐེངས་འགའ་ཤས་འདུག་ཕེབས་ཡོད་རེད་ལ། དེ་འདྲ་ཡིན་དུས་སྐབས་སུ་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་ཚོགས་སྡེ་ཁག་གིས་རབ་དང་རིམ་པ་སྤེལ་ཡོང་གི་ཡོད་དུས་སྐབས་སུ། ད་རིན་པོ་ཆེ་སྐུ་ཉིད་ཀྱི་ངོས་ནས་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་འབྲེལ་བྱས་ནས་ང་རང་ཚོའི་ངོས་ནས་ལས་འགུལ་དེ་འདྲས་ཅིག་སྤེལ་བ་ཡིན་ན་ཨ་ནི་ཅིག་ཐུགས་ཕན་གསོས་པ་ཅིག་དང་དོན་འབྲས་ཆེ་བ་ཅིག་ཡོང་ས་རེད་ལབ་ཡ་གི་དགོངས་པ་དེ་འདྲས་ཡོང་གི་འདུག་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་འབྲེལ་ནས་ལས་འགུལ་ཟེར་ནས་རེད། ད་གཅིག་གི་སྤེལ་གནང་ཡ་དེ་ད་ལྟ་ནང་བཞིན་ཏོག་ཙམ་གནང་ཐུབ་ན་མུ་མཐུད་ནས་མཇུག་སྐྱོང་གནང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་གོང་དུ་ཞུས་པ་ནང་བཞིན་གཅིག་ང་རང་ཚོ་གཅིག་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་རེད། མང་པོ་ཅིག་དུས་ཚོད་ཀྱི་ཆ་ནས་རེད། རྒན་རབས་ཀྱི་ཐོག་ཆ་ནས་རེད། ཨ་ནི་བརྗེད་འགྲོ་ཡ་དེ་འདྲའི་དུས་ཚོད་ཅིག་ཡོང་གི་ཡོད་རེད། ང་རང་ཚོ་ན་གཞོན་ཁག་ཡིན་ན་མི་རབས་རྒན་པ་མང་པོ་ཅིག་ལ་ཡང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་གཅིག་གི་ད་གནམ་ལ་ཉི་མ་ཟླ་བ་ཟེར་བྱས་བྱས་ཡོངས་སུ་གྲགས་བསྡད་པ་ཅིག་རེད་ཤག་སོ་སོ་ལྟ་བུ་ཡིན་ནའི་མི་རྒན་རབས་རྣམ་པ་ཚོ་གིས་གསུངས་པ་བྱས་འདུག་སེ་བྱས་བྱས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཡིན་ནའི་ཡང་ང་ཚོ་གཞོན་པ་རྣམ་པ་ཚོ་ལ་ཡང་མར་མཇུག་སྐྱོང་ཡོང་ཡ་ལ་དེའི་གོང་གི་ད་ཅིག་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ་དེ་ཚོ་མར་ངོ་སྤྲོད་གནང་ཡ་དང་། དེ་ཚོར་གང་ཐུབ་ཐུབ་ཅིག་གཞོན་པའི་གི་ཐོག་ནས་མཁྱེན་རྟོགས་ཡོང་ཡ་ལ་ དེ་ཚོ་གི་ཐོག་ནས་ཨ་ནི་རིམ་པས་ཨ་ནི་དེའི་ཐོག་ལ་ཡ་ད་ལས་འགུལ་སྤེལ་ཡ་ལ་སོགས་པ་ད་དེ་འདྲས་ཀྱི་གང་ཐུབ་ཐུབ་གནང་ཡ། ལས་འགུལ་གང་སྤེལ་གནང་པ་དེ་ཡང་ཨ་ནི་གཅིག་གི་བྱམས་སྙིང་རྗེ་དང་བྱམས་བརྩེ་དང་ལྡན་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གང་དགོངས་གཞི་དང་ཡོད་པ་དེ་དག་གི་མཉམ་ད་ཅིག་ཡོད་པ་དེ་དག་དང་རྗེས་སུ་འབྲངས་བྱས་མཐུན་པའི་སྒོ་ནས་ཨ་ནི་གང་ཐུབ་ཐུབ་གནང་ཐུབ་ན་དགེ་མཚན་ཆེན་པོ་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལགས། བྱས་ཙང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འབྲེལ་བའི་སྒོ་ནས་ལས་འགུལ་ག་འདྲས་ཅིག་སྤེལ་གནང་པ་ཡིན་ན། སྐད་ཡིག་དང་ང་རང་ཚོ་རང་མི་རིགས་ཀྱི་སྐད་ཡིག་གི་ཐོག་ལ་ཡ་ཨ་ནི་ཅིག་ཡར་རྒྱས་གཏོང་ཐབས་དང་ཨ་ནི་ཛ་དྲག་གི་སྐད་ཡིག་གི་ཐོག་ལ་སྲུང་སྐྱོབ་ག་འདྲས་གནང་དགོས་ཀྱི་འདུག་སྐད་ཡིག་གི་ཐོག་ལ་ཡ་ཅིག་ཉམས་པ་སླར་གསོ་ཡོང་ཡ་དང་མི་ཉམས་རྒྱུན་འཛིན་ཡོང་ཡ་གི་ཐོག་ལ་ཨ་ནི་ཅིག་གང་མང་མང་ཨ་ནི་འཁྲུངས་སྐར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཡང་རང་མི་རིགས་ཀྱི་སྐད་ཡིག་དང་འབྲེལ་བའི་སྒོ་ནས་འདུག་སེ་གང་ཐུབ་ཐུབ་ཅིག་སྲུང་སྐྱོབ་གནང་ཡ་གི་ལས་འགུལ་ཅིག་བྱུང་ན་ཡག་པོ་ཡོད་ས་རེད་བསམ་བསམ་དེ་སོ་སོ་གི་འཕྲོས་ཞོར་ལ་དེ་ཚོ་ཞུས་པ་ཡིན། རིན་པོ་ཆེ་ད་ད་ལྟ་གདན་སའི་ངོས་ནས་རེད། ད་ནང་བཞིན་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་རྒྱ་ནག་གི་འདུག་ཟེར་ནས་བཏོན་བཞག་པའི་གི་པཎ་ཆེན་ཅིག་ཡོད་རེད་བ་ལགས། དེ་ལ་ཡང་ད་ཅིག་གཟིགས་ཕྱོགས་འདྲ་བོ་ཅིག་ག་འདྲ་ཡོད་ན། རྒྱ་ནག་གཞུང་གིས་ངོས་འཛིན་བྱས་བཞག་རྒྱུ་གི་ད་ད་ལྟ་རྒྱལ་མཚན་ནོར་བུ་ཁོང་ལྟ་བུ་ཆ་བཞག་པ་ཡིན་ན། ད་སོ་སོའི་ངོས་ནས་ལྟ་བུ་བྱས་ན་ཆ་མཚོན་པ་ཡིན་ན་སྤྱིར་བཏང་གཞན་གྱི་ད་རྣམ་པ་ཚོ་ཚང་མས་ཀྱི་ཚབ་ཞུས་ནས་ངས་ཞུ་ཐུབ་ཡ་སྐལ་ཡོད་མ་རེད། ཡིན་ནའི་སོ་སོའི་ངོས་ནས་ཆ་མཚོན་པ་ཡིན་ན་ད་ཁོ་རང་བོད་མི་གཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་བོད་མི་གཅིག་ཡིན་པའི་ཆ་ནས་ཨ་ནི་ཁོ་རང་གི་རང་གི་མི་རིགས་ཀྱི་རིག་གཞུང་དང་ཆོས་དང་རིག་གཞུང་སྐད་ཡིག་ལ་ཏན་ཏན་ཐུགས་སྣང་ཡོད་མཁན་ཅིག་ཡིན་གྱི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་བྱས་ཙང་ཡིན་ན་ཡང་ད་ཁོ་རང་རང་དབང་མེད་པ་སོང་ཙང་ཐུགས་ཁག་མེད་པ་འདྲ་པོ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་རེད་མ་གཏོགས། ཁོ་རང་དང་དུ་བླངས་བྱས་ང་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་སྐུ་ཕྲེང་10པའི་ཡང་སྲིད་དེ་ཡིན་ཟེར་བྱས་ཁོ་རང་གི་དང་དུ་བླངས་ནས་ཕེབས་བཞག་རྒྱུ་ཅིག་ཨ་ཡིན་ན་བསམ་བསམ་འདྲ་པོ་ཅིག་ཁོ་རང་ད་རང་དབང་མེད་དུས་ད་ཁོ་སྙིང་རྗེ་ཁག་ཡོད་མ་རེད་བ་བསམ་བསམ་འདྲ་པོ་ཅིག་འོ་དེ་འདྲའི་ཅིག་གི་བསམ་བློ་ཅིག་འཁོར་འདུག་ལགས། ལགས་སེ་རིན་པོ་ཆེ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལྟ་བུ་ཆ་མཚོན་པ་ཡིན་ན་ད་ཅིག་ང་རང་ཚོའི་བོད་པའི་གི་རེད། བོད་ནང་ལ་ལ་ཡ་ད་ཅིག་ཆོས་དང་སྲིད་གཉིས་ཀ་གི་ཐོག་ནས་གནད་འགག་ཆེ་ལོས་ག་ཚོད་ཆགས་ཡོད་རེད་ལགས། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཆ་མཚོན་པ་ཡིན་ན་ངས་ད་ས་ཐང་གི་ཅིག་ཞུས་པ་རེད། ང་རང་ཚོ་བོད་ཀྱི་རྒན་པ་རྣམས་ལ་ཡང་ཡོངས་སུ་གྲགས་བསྡད་པ་ཅིག་ལོ་རྒྱུས་ནང་ལ་གྲགས་བསྡད་པ་ཅིག་ལ་གནམ་ལ་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན་ཟེར་བྱས་བྱས། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་དང་ད་གཙོ་བོ་གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་ཨ་ནི་ཅིག་ཉི་མ་ཟླ་བ་ཉི་ཟླ་ལྟ་བུ་བྱས། དེ་ག་ནང་བཞིན་སྔོན་གྱི་སྐྱེས་རབས་ལ་མཚོན་པ་ཡིན་ན་ཅིག་ཨ་ནི་གཅེན་གཅུང་གི་འབྲེལ་བ། ང་རང་ཚོ་ད་ལྟ་ལྷ་མོའི་འཁྲབ་གཞུང་ནང་ལ་ཡང་ཨ་ནི་ང་ཚོ་ཆུང་ཆུང་སྐབས་དུ་ང་རའི་རྒན་རིན་པོ་ཆེ་གིས་དེ་འདྲ་ཞིག་བཀའ་གནང་གི་རེད། གཅེན་གཅུང་གི་གཅུང་དོན་ཡོད་དོན་གྲུབ་ཀྱི་ལྷ་མོའི་གི་འཁྲབ་གཞུང་ནང་ལ་ཡང་ཡོང་འདུག་ཨ། འོ་དེ་གཅུང་དོན་ཡོད་དོན་གྲུབ་དེ་ཨ་ནི་གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་མཚོན་གྱི་ཡོད་རེད། བྱས་ཙང་སྔོན་གྱི་སྐྱེས་རབས་ལ་མཚོན་པ་ཡིན་ན་གཅེན་གཅུང་གི་འབྲེལ་བ། དེ་ག་ནང་བཞིན་ཨ་ནི་ཕན་ཚུན་བླ་སློབ་ཀྱི་འབྲེལ་བ། དེ་ག་ནང་བཞིན་ཨ་ནི་གཅིག་གིས་གཅིག་ལ་ཡ་མཚན་གསོལ་གནང་གནང་ཡ་དང་། ཨ་ནི་དེ་ག་ནང་བཞིན་ད་ཡང་སྲིད་ངོས་འཛིན་གནང་ཡ་ལ་སོགས་པ་ད་ད་ལྟའི་སྐུ་ཕྲེང་11པའི་བར་ལ་ཡ་ད་འདུག་སེ་ཡང་སྲིད་ངོས་འཛིན་གནང་ཡ། མཐའ་མ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་ལྟ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཡ་95་སྤྱི་ཟླ་5པའི་གི་ཚེས་14ཉིན་ཀ་དེ་ལ་ཡ་ཨ་ནི་ང་རང་ཚོ་གཞུང་འབྲེལ་གྱི་གནད་ཡོད་ཁག་ཚང་འཛོམས་དང་། དེ་ག་ནང་བཞིན་ཨ་ནི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་ད་ང་ཚོས་ད་ལྟ་བྱས་ལ་ཡོད་པ་ཆ་བཞག་ན་སྐྱབས་རྗེ་ལོ་ཆེན་རིན་པོ་ཆེ་གིས་གཙོས་པའི་གནད་ཡོད་ཁག་ལ་ཡ་ཨ་ནི་ཚང་འདུ་འཛོམས་ལ་ཡ་ཨ་ནི་ངོས་འཛིན་གསལ་བསྒྲགས་གནང་ཡ་དང་མཚན་གསོལ་གནང་ཡ་ལ་སོགས་པ་འོ་དེ་ཚོའི་གི་ཆ་ནས་ཨ་ནི་ཅིག་ཡང་སྲིད་ངོས་འཛིན་གནང་རེས་ཀྱི་འབྲེལ་བ་ལ་སོགས་པ་དེ་འདྲའི་གི་ཐོག་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ལྟ་བུ་མཚོན་པ་ཡིན་ན་ཨ་ནི་གཅིག་གི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཧ་ལས་པའི་སྐུ་ལས་བསྐྱོན་འདུག་བ། ད་ལོ་རྒྱུས་ལ་ཆ་མཚོན་པ་ཡིན་ན་ཡིག་འབྲུ་ཁྲི་བདུན་ལ་སོགས་པ་མཛད་པའི་རྐྱེན་གྱིས་ཐ་ན་ཨ་ནི་གཅིག་གི་ཡ་བཙོན་ཁང་ནང་ལ་རྒྱུན་རིང་པོ་ལོ་ངོ་9ཙམ་བཞུགས་དགོས་ཡ་གི་གནས་སྟངས་ཅིག་ཆགས་ཤག་དེ་ག་ནང་བཞིན་མཐའ་མ་སྐུ་སྲོག་ཚུན་ཆད་ཀྱང་རང་མི་རིགས་ཀྱི་ཆེད་དུ་སྐུ་བློས་བཏང་མཛད་གནང་ཡ་དེ་འདྲས་ཅིག་བྱུང་ཤག་བྱས་ཙང་ཨ་ནི་གཅིག་གི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་སློབ་གྲྭ་གསར་འཛུགས་གནང་ཡ་ལ་སོགས་པ་དང་གང་ཅིའི་ཐོག་ལ་ད་གཅིག་གི་ཞེ་པོ་ཅིག་སྐུ་ལས་བསྐྱོན་གནང་འདུག་བ། བྱས་ཙང་དེ་འདྲས་ཀྱི་བསྐྱོན་བྱས་དེ་ཙམ་མ་ཟད་པའི་ཨ་ནི་སྔོན་མ་འཁྲུངས་སྐར་ཅིག་ལ་ཡ་གོང་ས་མཆོག་གིས་བཀའ་གནང་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་བོད་ལ་བཞུགས་རྗེས་ད་ལྟ་མུ་མཐུད་ནས་བཞུགས་པ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་ཅིག་བོད་ནས་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་སྐུ་ལས་བསྐྱོན། ཨ་ནི་དེ་གོང་ས་མཆོག་གིས་དེ་ནས་དབུ་ཁྲིད་གནང་བྱས་ཨ་ནི་ཡག་པོ་ཡོང་ས་རེད་དེ། ད་ཅིག་དེ་འདྲས་ཅིག་ཡོད་རེད་དེ། ཡིན་ན་ཡང་ད་གློ་བུར་དུ་དགོངས་པ་རྫོགས་པ་དེ་ང་ཚོ་དཔེ་བློ་ཕངས་པོ་རེད་ཞེས་བྱས། དེ་འདྲས་ཀྱི་རྐྱེན་པས་བྱས་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ ཞིང་ལ་གཤེགས་པ་དེ་ཡང་ང་རང་ཚོ་ཅིག་བློ་ཕམ་དང་གྱོང་གུད་འདྲ་པོ་ཤུགས་ཆེན་པོ་ཅིག་དང་། དེ་ག་ནང་བཞིན་ཨ་ནི་ཅིག་ཀུན་གཟིགས་དེ་འདྲའི་ལ་སོགས་པའི་གི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེ་གལ་ཆེན་པོ་ཡིན་མིན་དེ་རོབ་ཙམ་ཅིག་ད་ཅིག་ལོ་རྒྱུས་རེད། རྣམ་ཐར་རེད། མང་པོ་ཅིག་ནས་གཟིགས་ནས་ཏན་ཏན་མཁྱེན་ཐུབ་ཡ་ཡོད་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལགས། ལགས་སོ་རིན་པོ་ཆེ། ཨ་ནི་རིན་པོ་ཆེ་ངའི་དྲི་བ་མཐའ་མ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ་ནི་ཅིག་ད་ད་ལན་ཁེ་ན་ཌ་གཙོས་པའི་གི་ད་ཅིག་དབྱིན་ཡུལ་ནང་ལོགས་ལ་ཡ་འདུག་བྱས་ནས་ཞུ་གཏུག་གནང་ཡོད་རེད་བ་ལགས། ད་ཅིག་མ་འོངས་པ་ལ་ཡང་ཅིག་ས་གནས་ག་བ་ལ་ཡ་ཅིག་ཞུ་གཏུག་གནང་དགོས་ཡ་གི་གནད་འགག་དེ་གཟིགས་ཀྱི་ཡོད་མེད་དང་། ད་ཅིག་མ་འོངས་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་དང་འབྲེལ་བྱས་ནས་ཨ་ནི་ཅིག་གོམ་པ་ག་རེ་སྤོས་དགོས་ཡ་ཅིག་གཟིགས་ཀྱི་ཡོད། ད་མ་འོངས་པ་དེ་སྤྱིར་བཏང་ངས་ཞུ་ཚོད་ཐིག་གི་མི་འདུག་ད་ལྟ་ག་འདྲའི་འདྲ་ཅིག་ཆགས་ཡོད་མ་རེད། ད་གཙོ་བོ་འཛིན་སྐྱོང་ཁོ་རང་ཚོ་གིས་ག་རེ་ག་རེ་གྲ་སྒྲིག་གནང་གི་ཡོད་མེད་དེ་གཞི་བཞག་བྱས་བྱས་སོ་སོ་བཅར་ཡ་གི་ད་འདྲ་ཅིག་རེད། ཨ་ནི་ད་མ་འོངས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ག་འདྲ་ཅིག་ཡིན་ནའི་ད་ཅིག་ཆོས་དང་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དེ་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། དེ་ག་ནང་བཞིན་ང་རང་ཚོ་གི་བསམ་པ་ལ་སོ་སོའི་བསམ་པ་ལ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་གི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཐོབ། དེ་ག་ནང་བཞིན་གསན་བསམ་སློབ་གཉེར་གནང་བྱས་ད་ཅིག་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་སྐུ་གོང་མའི་གི་མཛད་པ་འཕྲོ་སྐྱོང་ཡ་དེ་འདྲས་ཅིག་ཡོང་ཡ་ཅིག་སོ་སོ་གི་རེ་བ་དང་སྨོན་ལམ་ཟེར་ནས་དེ་འདྲས་ཅིག་རེད། བྱས་ཙང་དེ་འདྲས་ཡིན་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་མ་འོངས་པའི་གི་ད་ལ་ཡ་ད་ཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དགོངས་པ་ལ་ཡ་ཆོས་དང་རིག་གཞུང་སྐད་ཡིག་དེ་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ཅིག་ལས་དོན་ག་འདྲས་ཅིག་སྤེལ་བ་ཡིན་ནའི་ད་ཆོས་དང་རིག་གཞུང་སྐད་ཡིག་དང་ཅིག་ང་རང་ཚོ་མཉམ་དུ་སྲུང་སྐྱོབ་དང་ད་ཅིག་གང་ཐུབ་ཐུབ་ཡོང་ཡ་ད་གི་༸གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་ཀའི་གི་དགོངས་གཞི་གང་ཐུབ་ཐུབ་ཅིག་གི་ལས་འགུལ་དང་འབྲེལ་ནས་གང་ཐུབ་ཐུབ་སྒྲུབ་ཐབས་ལ་ཡ་ཤུགས་རྒྱག་དགོས་ཡ་དེ་ཅིག་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག་དེ་འདྲས་ཅིག་མ་འོངས་པ་ལ་བྱུང་ན་བསམ་བསམ་འདྲ་པོ་ཅིག་ལགས། ལགས་སོ་རིན་པོ་ཆེ། ཨ་ནི་རིན་པོ་ཆེ་ངའི་དྲི་བ་ད་ག་རང་ཙམ་ཅིག་ཡིན། ཡང་ངའི་དྲི་བ་ནང་ལྷག་བསྡད་པ་ཆད་བསྡད་པ་ཡང་རིན་པོ་ཆེ་གིས་གསུངས། ལགས་སོ། ཨ་ནི་ད་གཙོ་བོ་དེ་ད་ངས་དམིགས་བསལ་ཞེ་པོ་ཞེ་པོ་ཞུ་ཡ་མི་འདུག་ད་ང་རང་ཚོ་ཨ་ནི་བོད་རིགས་ཚང་གཙོས་པའི་ང་ཚོ་ཧི་མ་ལ་ཡ་རེད། འཛམ་གླིང་ཆོས་གྲོགས་ཕོ་མོ་ཚང་མ་ལོག་ལ་ཡ་ད་གཙོ་བོ་དེ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་གནད་དོན་གྱི་ཐོག་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་གི་ཡོད་རེད། མུ་མཐུད་ནས་གནད་དོན་ཐག་གཅོད་མ་བྱུང་གི་བར་དུ་རྒྱབ་སྐྱོར་གནང་རོགས་གནང་། ད་ཨ་ནི་དེ་ག་ནང་བཞིན་ད་གཙོ་བོ་དེ་ད་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཟེར་ནས་རེད། རེ་ལྟོས་བྱེད་ས་དེ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ནས་གོང་ས་མཆོག་གཞན་ཡོད་མ་རེད། དེ་འདྲ་ཡིན་དུས་གོང་ས་མཆོག་གི་ཨ་ནི་ཅིག་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ང་རང་ཚོ་སོ་སོ་གི་ཚོགས་བསགས་སྒྲིབ་སྦྱང་ཡང་ཆགས་ཀྱི་ཡོད་རེད། བྱས་ཙང་ཐུགས་སྨོན་མཚམས་སྦྱོར་གནང་ཡག་དང་སྐུ་རིམ་སྒྲུབ་ཡག་དང་དེ་ཚོ་གལ་ཆེན་པོ་རེད། གཉིས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གང་གནང་པ་དེ་ང་རང་ཅི་གསུང་བཀའ་སྒྲུབ་ཞུ་ཡག་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཉམས་བཞེས་གནང་ཡག་ཉམས་བཞེས་དེ་དང་མཐུན་པ་ཅིག་གནང་ཐུབ་ཡ། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ལས་དོན་ཐོག་ལ་ཡིན་ནའི་རེད། ག་འདྲས་ཅིག་ལས་འགུལ་སྤེལ་བ་ཡིན་ནའི་བྱམས་བརྩེ་དང་ལྡན་པའི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་དུས་ཅིག་གང་ཨ་ནི་ཅིག་ཆོས་ཕྱོགས་ཀྱི་བསམ་བློ་དང་གང་ཐུབ་ཐུབ་འབྲེལ་ཐུབ་ཡ་ཅིག་གོང་ས་མཆོག་གི་ཉམས་བཞེས་དང་མི་འགལ་བ་ཅིག་གི་ཐོག་ནས་ད་བྱམས་བརྩེ་ནུས་རང་བཞིན་དང་ལྡན་པའི་ཐོག་ནས་གནང་ཐུབ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ག་ནང་བཞིན་ང་རང་ཚོ་བོད་མི་ཡོད་དོ་ཅོག་ཚང་མ་ལོ་ཅིག་ཐུགས་མཐུན་པོ་གནང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ང་རང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ང་ཚོ་ཅིག་གི་ཚེ་འདིར་མ་བྱས་མ་མྱོང་བ་སེམས་ཅན་ཐམས་ཅད་མ་བྱས་མ་མྱོང་བ་གཅིག་ཀྱང་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་སྐྱེ་བ་སྔ་ནང་ཚོ་མ་བྱས་མ་མྱོང་བ་གཅིག་ཀྱང་མེད་ན་དེའི་གི་མ་བྱས་མྱོང་བ་དེ་སོ་སོ་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བའི་བཀའ་དྲིན་ཆེན་པོ་བསྐྱངས་མྱོང་བ་དེ་དང་། ཨ་ནི་སོ་སོ་ཚེ་འདི་ལ་ཡང་སྣང་ཚུལ་ཙམ་ཅིག་དང་ཨ་ནི་ཅིག་གི་ཐོག་ནས་ཨ་ནི་ང་ཚོ་ཡང་གཅིག་གིས་གཅིག་ལ་ཡང་དེ་འདྲའི་གི་ཉོན་མོངས་དང་འབྲེལ་བའི་བསམ་བློ་ཅིག་བཏང་ཁྱོན་ནས་མི་དགོས་པ་ཅིག་ཁོ་གཉིས་ཀྱི་གནད་འགག་ལ་བལྟས་པ་ཡིན་ན་སྐྱེ་བ་ཚེ་རབས་མང་པོ་བཀའ་དྲིན་སྐྱོང་བ་འདི་ལ་དགོངས་པ་བཞེས་བྱས་ང་ཚོ་ཚང་མ་ལོ་སེམས་ཅན་ཐམས་ཅད་གོང་ས་མཆོག་གིས་ག་དུས་ཡིན་ནའི་བཀའ་དེ་གནང་གི་ཡོད་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འོ་ད་སྒོམ་དགོས་རེད། སྟོང་པ་ཉིད་ལ་དགོངས་པ་འདི་བསམ་བློ་བཏང་དགོས་རེད་ཟེར་བྱས་གོང་ས་མཆོག་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། དེའི་ཐོག་ལ་ང་རང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས། ཨ་ནི་ཅིག་ཆོས་ཉམས་བཞེས་གནང་ཡ་དང་དེ་ཚོ་ཐོག་ལ་གང་ཐུབ་ཐུབ་གོམ་པ་སྤོས་གནང་ཐུབ་ཡ་ལ་ཨ་ནི་ནང་ཆོས་སློབ་གཉེར་གནང་ཡ་རེད། དེ་ཚོ་ཐོག་ལ་གང་ཅིའི་ཐོག་ལ་ཧུར་ཐག་པ་དང་གནང་རོགས་གནང་ཟེར་བྱས་འོ་ད་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སེ་རིན་པོ་ཆེ། ཨ་ནི་རིན་པོ་ཆེ་གིས་ང་ཚོ་ལ་ཡ་དུས་ཚོད་གནང་བྱས་ནས་བཅར་འདྲི་ཞུ་ཡ་གི་གོ་སྐབས་འདུག་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན། འོ་ལགས་སོ། ནོར་ཝེ་རླུང་འཕྲིན་ཁང་གི་དབུ་ལས་རྣམ་པ་ཚང་མ་ལ་ཡ་ཨ་ནི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ།